ཁ་སང་མ་ཞུས་ཡིན་པ། དེར་ཁ་སང་ཅིག་ཆོས་འཚོང་མཁན་དེ་འདྲ་ཡོང་གི་འདུག་ག་ཟེར་ནས་ཁ་སང་ཞུས་ཡིན་པ། བྱས་ནས་ཡང་ཁ་སང་ཉེ་ཆར་རེད། ང་རྒྱ་མི་ཞིག་ཐུག་སོང་། རྒྱ་མི་དེ་གིས་དེ་རིང་ཁ་སང་ཨ་ནི་ཁྲིན་ཏུ་སི་ཁྲོན་གྱི་ཨ་ནི་ཁྲིན་ཏུ་ལ་ཡ་བའི་བླ་མ་རྫུན་མ་དེ་འདྲ་གིས་ཁེངས་བསྡད་ཡོད་ཟེར་དེ་འདྲ་ཟེར་གི་འདུག་བ། བོད་ནས་ཡོང་མཁན་བླ་མ་རྫུན་མ་དེ་འདྲ་གིས་ཁེངས་བསྡད་ཡོད་ཟེར། གང་ལྟར་ཆོས་འཚོང་མཁན་དེ་འདྲ་ཟེར་གི་འདུག་བྱས་དེ་ཚོ་བྲལ་ཏེ། ད་དེ་འདྲ་བྱེད་ཀྱི་ད་དེ་ལས་སོ་སོ་ཚོང་རྒྱག་ཡིན་ན་ཚོང་རྒྱག་ཚོང་རྒྱབ་ནས་སྐྱག་རྫུན་ཏོག་ཏོག་བཤད་པ་ཡིན་ནའི་ཨའུ་ཙི་རེད། ད་ཁྱད་སྐྱེ་མི་འདུག་ད་ཆོས་འཚོང་ན་ད་དཔེ་མ་སྲིད་པའི་ཐབས་སྐྱོ་བོ་རེད། དེའི་སྐྱག་རྫུན་བཤད། ད་དཔེ་མ་སྲིད་པའི་ཐབས་སྐྱོ་བོ་རེད། སོ་སོ་འདི་ཕྱི་ད་དཔེ་ག་སོགས་རེད། བོད་ཀྱི་འདི་ཕྱི་བརྟན་པོ་ཡིན་པ་ད་ཨ་ཅང་ཅང་དེ་སངས་རྒྱས་ཀྱི་བསྟན་པ་ཁོ་རང་ལ་ཞབས་འདྲེན་ཡག་མཚན་ཤས་བཟོ་ཡག་ཡོང་གི་རེད་བ། ས་དེར་དེ་མི་ཚོགས་ཆེན་པོ་ལས་དེ་བ་ཁྱེད་ཚོ་བོད་ནས་ཡོང་མཁན་འདུག་རྒྱ་རིགས་མང་པོ་ཤག་ཡོད་རེད། དེ་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ཤེས་དགོས་རེད། ཆོས་ཚོང་ཡག་མཁན་སྐོར་རྒྱལ་བ་རིན་པོ་ཆེའི་བཀའ་སློབ། དེའི་ནང་ལ་ཆོས་ཚོང་ཡག་མཁན་ནི་གང་ཡིན་ན། དང་ཤིམ་ཆེ་རང་རྒྱ་མིའི་མི་དེ་ཉེ་ནི་ཕྲད། ཡིད་ལས་ད་སོ་ལ་ད་ལུ་ཏུ་སུ་ཤད་ཡ་ཚོང་ཡག་ན་སེ་དེ་དྲག་ཤོས་ཡིན་མེད། ཨ་ནི་པའི་སོ་ཤད་ཡ་ཆོས་མུ་ཡིན། བསྟན་པའི་ཞབས་འདྲེན་ཐབས་སྐྱོ་ཤོས་དེ་ཡིན་པོ། དེ་ཞིག་ཨོ་ཚོ་མི་ཚོ་དར་ཆ་མི་ནུ་བོད་ཁག་མར་འོང་མཁན་ཉེ་ཡོར་ནི་རྒྱ་མིའི་མི་ཡོར་ནི་ཨི་ཏང་ཉོ་ཚོ་ཡིན་གཅིག་མིན་གཅིག་འུ་ཀ་ནུ་ཡག་པོ་ནི། དེ་འདྲས་ཀྱི་ཅིག་ད་བླ་མ་ཟབ་ཚུལ་བཤད་མཁན་དེ་འདྲ་འདུག་ན། དེ་རྫུན་རྐུབ་བརྟོལ་དགོས་རེད། ཡིན་གཅིག་མིན་གཅིག་བཤད་དགོས། ལོ་གཅིག་ཅིག་ང་ཚོ་དྷ་རམ་ས་ལ་ཅིག་ནུབ་ཕྱོགས་རྒྱལ་ཁབ་ནས་ཅིག་ད་ནང་ཆོས། བོད་ཀྱི་ནང་ཆོས་གཅིག་པོ་མ་རེད། ཟེན་གྱི་ནང་ཆོས་དང་ཅིག་བོད་ཀྱི་ནང་ཆོས་དང་དེ་འདྲས་སློབ་ཁྲིད་བྱེད་མཁན་གྱི་དགེ་རྒན་ཚོགས་འདུ་འདི་ཚོགས་པ་རེད། འཛོམས་འཛོམས་ཚོགས་ཀྱི་ཡོད་རེད། ད་ལོ་ཁ་ཤས་གོང་ལ་ཡིན་འདུག་ཚོགས་སོང་། དེ་ཚོགས་པའི་ཁ་ཐུག་ལ་ཡ་དེ་ནང་ལ་ཁོ་ཚོ་ནུབ་ཕྱོགས་དེ་འདྲ་ཁོ་ཚོ་དགེ་རྒན་བྱེད་མཁན་དེ་འདྲ་རེད། ཁོ་ཚོ་ཁ་ཤས་ཀྱིས་ཨེ་ནི་ད་ཅིག་ཟེན་གྱི་བླ་མ་དེ་འདྲས་ཀྱིས་ཞབས་འདྲེན་ཞེ་པོ་ཞུ་གི་འདུག་ཨ་ནི་བོད་པའི་བླ་མ་དེ་འདྲས་ཀྱིས་ཞབས་འདྲེན་ཞེ་དྲག་ཞུ་གི་འདུག་འོ་ད་དེ་ཚོའི་སྐོར་ལ་ཨ་ནི་ཅིག་ཐབས་ཤེས་རུ་བྱེད་དགོས་ཀྱི། འགོག་ཐབས་རུ་བྱེད་དགོས་ཀྱི། དེ་འདྲ་ཟ། ཨ་ནི་དེ་དུས་ངས་ལབ་ཡིན། ང་ཚོས་འགོག་ཐབས་བྱ་ཡོད་མ་རེད་ད། བླ་མ་རྫུན་མ། ཨོ་ཡག་བཤད་མཁན། ཆོས་རྫུན་མ། ཆོས་ཨོ་ཡག་བཤད་མཁན་ནས་ན། ཡོངས་སོ་སི་ཨིད། རྫུན་མ་ཡིན་འདུག་རྫུན་མ་ཆོས་རྫུན་མ་ཡིན་པ། ཡོངས་སོ་སི་སེ་སྟོན་སེ་ཤོང་དགོས་སོང་། བཤད་དགོས་སོང་། དེ་རྫུན་མ་ཡིན་པ་ཤོང་ཡང་སྟོན་དགོས་སོང་། ཡིན་གཅིག་མིན་གཅིག་འུ་ཅི་ཀ་ནུ་ཡ། སྟོད་སྨད་མཁར་ནག་ཆེ། རྡ་རམ་ས་ལ། ནུབ་ཕྱོགས་རྒྱལ་ཁབ་ནས་ནང་པའི་ཆོས་ཐོས་མི་འདུག་ཅན། ཆོས་ཚོགས་ཡིན་པོར། ནང་པའི་ཆོས་ཚོགས་ཡིན་པོར་བོད་པའི་ཆོས་ཚོགས། ཆོས་བཤད་མཁན་དགེ་རྒན་ནང་ཡོངས་རྫོགས་འཛོམས་ཡ། ཚོགས་འདུ་ཚོགས། ཨེ་ཅེ། ལེགས་ཆ་བཤད་མཁན་ནང་སི་གཞན་གྱི་བླ་མ་ནང་སི་དེར་ཆ་མ་ནོ་ཞབས་འདྲེན་ཞུ་རྒྱུ་རེད། བོད་པའི་བླ་མ་སི་དེར་ཆ་མ་ནོ་ཞབས་འདྲེན་ཞུ་རྒྱུ། འུ་ཚོ་བཀག་ཐབས་དེ་ཡག་པོ་ནི་ངས་བཤད། ངའི་ཨེ་ཅེ་ལན་ཆེ། འུ་ཚོ་ངའི་རིགས་བཀག་ཐབས་ར་མི་དེ་ཡིན། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་བླང་དོར་གནས་གསལ་ཐག་ཆོད་གསུངས་ཡོད་རེད། དཔེར་ན་དེ་དོན་སྤྱོད་པ་དོན་མཐུན་པ་ཟེར་འདི་ལྟ་བུ་རེད། བཅོམ་ལྡན་འདས་ཀྱིས་གསལ་ཐག་ཆོད་གསུངས་ཡོད་རེད། དེ་ལ་ཉན་གྱི་ཡོད་མ་རེད། དེ་བརྩི་གི་ཡོད་མ་རེད། བཅོམ་ལྡན་འདས་ཀྱི་བཀའ་ལ་མ་བརྩིས་ན་ད་ང་ཚོ་ལ་ནི་ག་ཕན་གྱི་རེད། ཕན་གྱི་ཡོད་མ་རེད། ད་ཡག་ཤོས་དེ་བཅོམ་ལྡན་འདས་ཀྱི་བཀའ་ལ་མ་བརྩིས་ན་ཡང་ངོ་ཚ་ཡག་ལ་ཏོག་ཙམ་འཛེམ་དགོས་རེད་པ། ཨ་ནི་དེ་ཁྱེད་རང་ཚོས་གསལ་པོ་བཟོ་དགོས་རེད། མིའི་མིང་སྨོས་བྱས། མི་དེ་འདྲ་ཡིན་བསྡད་མཁན་ཅིག་གིས་ཨ་ནི་པས་ཆོས་བཤད་བྱས་གང་བྱུང་བྱུང་དེ་འདྲ་བྱེད་ཀྱི་འདུག་ཨ་ནི་ཚགས་པར་ནང་ལ་ཅིག་དྲིལ་བསྒྲགས་བྱས། ཨ་ནི་ཏོག་ཙམ་ཕན་ཐོགས་ཁ་བ་རེད། དེས་ཕན་གྱི་རེད་མ་གཏོགས་ང་ཚོས་ལ་ཕན་མ་རེད་བྱས་ཡིན། ས་དེ་འདྲ་ཡིན་དུས་ཁྱེད་རང་ཚོས་འདི་ཤེས་དགོས་རེད། གལ་ཡིན་ན་སངས་རྒྱས་བཅོམ་ལྡན་འདས་སི་བླང་དོར་གྱི་གནས་ད་ཆ་མོ་སེབས་གསུངས་ནོ། དཔེར་ཆ་ཡིན་ན་དོན་ཆེ་ས་ལ་ཆེ་ས། དོན་བསྡུས་ས་ལ་བསྡུས། དབུ་དོན། ཨ་ནི་སངས་རྒྱས་བཅོམ་ལྡན་འདས་སི་སྲས། གསུང་དེ་གསུང་དེ། དེ་ལ་སངས་རྒྱས་བཅོམ་ལྡན་འདས་བཀའ་ལ་ཡང་མ་ཉན། བཀའ་རྩིས་མེད་མཐོང་མཁན་འུ་ཐང་ཤར། ངེ་རི་ཤ་ཏུ་སི། ད་དྲག་ཤོས་ག་ཡིན་ཉེ་ན། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་བཀའ་མི་བརྩི་མཁན་མི་བརྩི་ན་ཡང་། པའི་ངོ་ཚ་ཡག་པོ་སུ་དེ། ཡི་ཏང་སི། སེབ་ཅོས། མིའི་མིང་ཤར། བླ་མ་དབུ་འདུན་དེ་སི། ཞབས་འདྲེན་དབུ་འདུན་དེ་ཞུན་ཉེ། ལུ་པ་ཅེ་ཞབས་འདྲེན་དབུ་ཞུན་ཉེ། ཡི་ཏང་སི་མར་ཁྱབ་བསྒྲགས་ཡང་། ཨ་ནི་ཚགས་པར་ནས་ང་མཐོང་ཀྲམ། ཨོ་ཡ་སི། ངེ་རི་ཤ་ཏོ་ལས་དབུ་ཕན་ཐོགས་ཐན་ཤོར་རེད། ཡི་ཏང་སི་ཤད་དགོས་སོང་། དེ་འདྲའི་གི་ཅིག་གི་ཟབ་ཚུལ་བཤད་མཁན་དེ་འདྲ་ཡོང་པའི་ཁ་ཐུག་དེའི་མིང་བཏོན་བྱས། མཐའ་མ་ཁྲིམས་ལ་སྦྱར་དགོས་ཡིན། ཁྲིམས་ལ་སྦྱར་དགོས་རེད། ཨ་མི་རི་ཀ་ལ་ཁྲིམས་ལ་སྦྱར་མཁན་དེ་འདྲ་བྱུང་སོང་། ཐའེ་ཝན་དེ་བ་ལས་ཁྲིམས་ལ་སྦྱར་མཁན་དེ་འདྲ་ཁ་ཤས་ཕལ་ཆེར་ཡོང་མེད་འགྲོ། དེ་ཡིན་ཁྲིམས་ལ་གཏུག་དགོས་རེད། དེ་ཁོ། དེ་འདྲའི་གི་ཅིག་ཆོས་བཤད་མཁན་བླ་མ་མིང་གིས་དེ་ངས་རེ་ཟུང་གིས་ཞབས་འདྲེན་ཞུས་པ་དེ་མངོན་གསལ་དོད་པོ་བྱས་ན་སངས་རྒྱས་ཀྱི་ཆོས་ལ་ཡང་གནོད་ཀྱི་རེད་བསམ་པ་དེ་འདྲ་སེམས་ཁྲལ་ཁྱོན་ནས་ཆགས་ཀྱི་མ་རེད་ད། ལོ་གཅིག་ང་ཨིང་ལན་སླེབས་ཤིག་ཁ་ཐུག་དེ། དེ་ཨིང་ལན་ཆོས་ཚོགས་གཅིག་གི་བླ་མ་གཅིག་དེ་ཨ་ཅེ་རྙོག་དྲ་བྱུང་བྱས་ཨ་མི་རི་ཀའི་ཁྲིམས་ཁང་ལ་ཡང་ཐུག་བསྡད་པ་རེད། ཨོ་དེ་དུས་དེའི་སློབ་མ་དེ་འདྲས་པའི་སེམས་ཁྲལ་ཞེ་པོ་བྱས་བྱས། ང་ཡང་དེ་འདྲ་ཞིག་ད་ཡིན་ན་པའི་སངས་རྒྱས་ཀྱི་བསྟན་པ་ཁོ་ར་པའི་ད་ཅིག་པའི་ག་ཟེར་དགོས་རེད། ཉམས་ཉེས་འགྲོ་ཡག་གི་པའི་ཉེན་ཁ་འདུག་ས། ཁྱོད་ར་དེ་འདྲ་སེམས་ཁྲལ་ཁྱོན་ནས་བྱེད་དགོས་མ་རེད་ཅེ། སངས་རྒྱས་བཅོམ་ལྡན་འདས་བྱོན་ནས་ལོ་2500་ལྷག་ཕྱིན་པ་རེད། དེའི་རིང་ལ་ཡང་ཞབས་འདྲེན་ཞུ་མཁན་ཁ་ཤས་ཁ་ཤས་བྱུང་ཡོད་རེད། སངས་རྒྱས་ཀྱི་བསྟན་པ་གནོད་ཐུབ་ཀྱི་མ་རེད། ད་ཨ་འདྲ་ཞབས་འདྲེན་ཞུ་མཁན་དེ་འདྲ་བྱུང་བ་དེའི་རིགས་སངས་རྒྱས་ཀྱི་བསྟན་པ་ལ་གནོད་ཀྱི་མ་རེད་ད། དེ་འདྲ་ལབ་ཡིན། དེ་ང་སྤོབས་པ་ཡོད། རྫུན་མ་བཟོ་བཤད་མཁན། ཁ་ཐུག་ཨི་ཅིག་མིང་ཤར་ཡག་སེ། ཨ་ནི་ཁྲིམས་མ་གཏུག་དགོས་སོང་། ཁྲིམས་ཁང་ང་། དཔེར་ན་ཨ་མི་རི་ཀ་ཨེ་ནི་ཨོ་ཡ་ཡ་ཁན་ཁྲིམས་མ་གཏུག་ཨོ་ཡ་ཡ་ནི། ཐའེ་ཝན་ན་ཡེ་བ་དེ་སི་ཨོ་ཡ་ཁྲིམས་མ་གཏུག་གཏུག་གུ་ཆུ་ནི། འུ་དུན་ཆོས་བཤད་མཁན་བླ་མའི་མིང་སོང་མཁན། ཨ་ནི་ཐི་ནའི་སི་ཞབས་འདྲེན་ཞུས། དེ་ཞབས་འདྲེན་ཞུ་མཁན་ཡི་ཁྱབ་བསྒྲགས་ཡང་སེབ་ཅོས་སྤྱི་ཚོགས་ཀ་ཁྱབ་བསྒྲགས་ཡང་ན་ཨ་ནི་སངས་རྒྱས་བསྟན་པ་མི་གནོད་ཀྱི་མི། ཡེ་ཐོ་དེ་དབྱིན་ལན་ན་གི་ཡུ་ཆེ་ནང་པའི་ཆོས་ཚོགས་ཀྱི་བླ་མ་ཐིག་ནི་མུ་ཡུབ་ཐིག་རྙོག་དྲ་ཡ་ཤོང་ཡག་སེ་ཨ་མི་རི་ཀ་གི་ཁྲིམས་ཁང་གཏུག་ཡ། ཨི་ཅིག་བླ་མའི་གི་སློབ་མ་ཆོས་ཚོགས་ཀྱི་བླ་མ་སློབ་མ་བ་དེ། ཉེ་ཆར་ཤ་དེར་ཆ་མུ་ནུ་ད་དེ་ཤུ་སྐྱེ་དེར་ཆ་མུ་ནུ་སངས་རྒྱས་ཀྱི་བསྟན་པ་ཞབས་འདྲེན་སངས་རྒྱས་ཀྱི་བསྟན་པ་ལ་གནོད་ཡག་དེར་ཆ་མུ་ནུ་ཝི་ཏི་ཅེ་ཉེ་དེར་ཆ་མུ་ནུ་པའི་སེམས་སྡུག་བསྔལ་ཡག་དེ་ནས་ཝི་སྐྱེ་སངས་རྒྱས་ཀྱི་བསྟན་པ་མ་གནོད་ཀྱི་མི་ཉན། སངས་རྒྱས་བཅོམ་ལྡན་འདས་ཕེབས་སོང་ལོ་2500་ལྷག་གི་ཡོད། འུ་ངོ་ཐོག་ཞབས་འདྲེན་ཞུ་མཁན་ཉུང་ཤོས་འུ་ཏང་སི་སངས་རྒྱས་ཀྱི་བསྟན་པ་གནོད་མེད་དེ་ཀྱི་མི་ངས་ཨེ་ཤ་དང་། དེ་ངའི་འུ་བཤད་རྒྱུ་ང་ན་ཡིན་ནས་དེར་ཆ་མ་ནུ་བློ་ཁོག་སེམས་ཤུགས་བསྐྱེད། སངས་རྒྱས་བཅོམ་ལྡན་འདས་བྱོན་ནས་ལོ་2500་ལྷག་ཕྱིན་པ་རེད། དེའི་རིང་ལ་ཡང་ཞབས་འདྲེན་ཞུ་མཁན་ཁ་ཤས་ཁ་ཤས་བྱུང་ཡོད་རེད། སངས་རྒྱས་ཀྱི་བསྟན་པ་གནོད་ཐུབ་ཀྱི་མ་རེད། ད་ཨ་འདྲ་ཞབས་འདྲེན་ཞུ་མཁན་དེ་འདྲ་བྱུང་བ་དེའི་རིགས་སངས་རྒྱས་ཀྱི་བསྟན་པ་ལ་གནོད་ཀྱི་མ་རེད་ད། དེ་འདྲ་ལབ་ཡིན། དེ་ང་སྤོབས་པ་ཡོད། ཞབས་འདྲེན་ཞུ་མཁན་དེའི་དེ། བར་བར་བྱེད་འདུག་བཞག་བཞག་ན་ཨོ་ད་འདིས་སངས་རྒྱས་ཀྱི་བསྟན་པ་གནོད་ཀྱི་རེད། ཁོ་ཞབས་འདྲེན་ཞུ་མཁན་དེ་དེ་ཞབས་འདྲེན་གསལ་པོ་བཟོས་བཞག་ན་དེ་སངས་རྒྱས་ཀྱི་བསྟན་པ་ལ་གནོད་ཡ་རྩ་བ་ཉིད་ནས་ཡོད་མ་རེད། ཞུམ་དགོས་ཡོད་མ་རེད། གཉའ་ཆག་དགོས་ཡོད་མ་རེད། ཨོ་ད་ཡིན་ནི་ངོ་ཚ་དགོས་མ་རེད། ཁོ་ནོར་འཁྲུལ་བྱེད་དགོས་རེད་བ། ཉོན་མོངས་དུག་གསུམ་གྱི་གཞན་དབང་དེ་དེ་རེད། ཉོན་མོངས་དུག་གསུམ་གཉེན་པོ་བསྟེན་མ་ཐུབ་ན་དེ་ཡོང་གི་རེད་བ། དེ་ཁྱད་ཀྱི་མི་འདུག་བ། དེ་འདྲ་ཡིན་ཙང་ང་ཚོ་ཆོས་བྱེད་དགོས་རེད་བ་ཡ། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ངོ་མ་དེ་ད་ག་འདྲ་ཡིན་པ་ཅིག་གི་ད་ང་ཚོ་འགྲེལ་བཤད་རྒྱག་ཡ་དེ་གལ་ཆེན་པོ་རེད་ཤག་ཁྱེད་རང་ཚོ་རྒྱ་རིགས་ནང་ལས་མང་པོ་ཡོད་རེད། བོད་པའི་ནང་ལས་མང་པོ་འདུག་སྔས་མ་དེ་བ་དེ་འདྲ་ཡོང་གི་འདུག་ཨ་ནི་ཆོས་འགྲེལ་བཤད་བརྒྱབ་ན་ཁ་ཞེ་གཉིས་ཉན། ད་ འདུག་སྟེ། ད་དབང་ཡིན་ད་ཟེར་ལབ་དུས་ཙང་ནས་ཨེ་ནི་དཔེ་ཁྲུང་རི་རི་ཞིག་དེ་ངས་དེ་ནོར་བ་རེད། ཞབས་འདྲེན་ཞུ་མཁན་ཉུང་ཤོས་འུ་བཏང་སའི་སངས་རྒྱས་བསྟན་པ་ནད་མེད་དེ་གྱུམ། ངས་ཨོ་ཡ་ཤ་དང་། དེ་ངའི་འུ་བཤད་རྒྱུ་ང་ན་ཡིན་ནས་ད་ཆ་མི་ནུ་ཨ་ནི་ཟེར་ལ་ད་བློ་ཁོག་སེམས་ཤུགས་བསྐྱེད། ཞབས་འདྲེན་ཞུ་མཁན་འུ་ནང་ཐ་མག་དེ་ཡག་དེར་ཟེར་ཡག་ན་ཡག་ཐོག་བསམ་ཡག་ཐ་མག་དེ་བཟུང་ན་ཡིད་ཀྱི་འོ་ཡ་གཙང་མ་བཅོས་ན་སངས་རྒྱས་ཀྱི་བསྟན་པ་ལ་རྩ་བ་ཉིད་ནས་མ་འདོད་ཀྱི། ཨ་ནི་ཀུམ་སུ་ཀོ་སུ་སི་ཀ་མུ་ནུ་མུ་ཉེ་ནོར་འཁྲུལ་ཡག་གི་མུ་ཉེ་ཉོན་མོངས་དུག་གསུམ་གྱི་གཞན་དབང་གྱུར་སོ་ཀ་འདི་ཡིན་མུ་ཉེ་ཉོན་མོངས་དུག་གསུམ་མ་གཉེན་པོ་ཁ་གཏད་ཨི་ཆར་ཁ་གཏད་གཉེན་པོ། ཡག་མེད་དེ་ཡོད་བསྟན་སའི་ཁ་མ་ནུམ་ཨོ་ཡ། ཞབས་འདྲེན་ཞུ་མཁན་རེད་ཀྱི་མིན། ང་ཏང་སི་ལྟ་བུ་གཙང་མ་ཅོག་གོ་སོང་། ཡེ་ཤེས་བསྟན་སའི་ང་ཏང་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ངོ་མ་ཆེ་བཤད་གོ་སོང་ཡིན་ག་ཀྱེ་མེ་འགྲེལ་བཤད་ཡག་གོ་སོང་ཡིན། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ངོ་མ་ཆེ་ངོ་སྤྲོད་ནང་ཆོས་ངོ་སྤྲོད་ཡག་གོ་སོང་ཁ་ཐུག་ཐུག་ཡིན་པ་ཡིན། འུ་རྒན་དོན་དག་འུ་ཅི་མ་ཡིན། ཡི་དང་རྒྱ་མིའི་མི་རིགས་ནས་ང་ཡ་གཡོར་ནས་ཡིན། ན། བོད་པའི་ནས་ང་ཡ་ཨོ་ཡ་ནས་ཡིན། ད། ཆོས་ངོ་སྤྲོད་ཡག་ཆོས་ཀྱི་དོན་དག་མར་ཤད་ཁོ་པུལ་ལས་པི་ཀུལ་མགོན་པོ་ཡོར། ཨ་ན་དེ་ཤི་དབང་ཡིན་ཉག་པུལ། ཨ་ནི། འོ་མ་ཡོ་མ་ཡོ་རུ་ཡ། ཅང་གྲུང་རི་རི་ཡ་ཡ། སུ་ཀ་ནི་མེ། འུ་དང་ཧ་ཅང་ནོར་རུང་། དངོས་གནས་བྱས་ན། ད་དབང་ལས་སླ་པོ་ཁྱོན་ནས་ཡོད་མ་རེད། དབང་ནོད་པ་ལ་བྱང་ཆུབ་ཀྱི་སེམས་དགོས་རེད། ཨ་ནི་སྟོང་ཉིད་ཀྱི་ལྟ་བ་དགོས་རེད། ཏིང་ངེ་འཛིན་བརྟན་པོ་དགོས་རེད། ལས་སླ་པོ་མི་འདུག་བ། ཟློས་གར་འཁྲབ་པ་ནང་བཞིན་འཁྲབ་ཡ་ན་ལས་སླ་པོ་རེད་བ། ཟློས་གར་འཁྲབ་པ་ནང་བཞིན་མ་ཡིན་པ་ཅིག་གིས་སྐུ་བཞིའི་ས་བོན་ཐེབས་ངེས་ཀྱི་དབང་བྱེད་པ་ལ་ཡ་བླ་མ་ལས་ཁོ་རང་ག་སོགས་རེད་བོད་སྐད་ཅིག་ག་ལ་གང་འཚམ་ཅིག་དགོས་རེད་བ་ད། སློབ་མ་ལས་ཏིང་ངེ་འཛིན་བརྟན་པོ་ཅིག་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཡོད་བསྡད་པ་ཅིག་དགོས་རེད་བ་ད། ལབ་འདུག་ག་ཁྲིད་ས་དེ་ཆོས་དད་པ་མེད་མཁན་ཅིག་ཡིན་ནའི་ཁོ་ཁྲིད་ཉན་ཆོག་གི་རེད་བ། ས་དེ་འདྲ་ཡིན་དུས་ས་ནས་ང་རང་ཚོ་ཡང་མང་པོ་ཅིག་དབང་བྱེད་ཡ་སོང་སོང་དུས་གྲས་དེ་ཅིག་ད་ལས་སླ་མདོག་ཁ་པོ་ཞེ་པོ་ཅིག་ཨ་ནི་ཁྲིད་ས་དེ་གྲས་དེ་ཡང་ཏོག་ཙམ་ཞིག་ག་སོང་རེད། དོ་སྣང་ཡང་མི་བྱེད་མཁན་སོང་དུས་གྲས་དེ་ད། རྗེ་རིན་པོ་ཆེས་གསུངས་པ་ནང་བཞིན་རེད། བསྟན་པ་ནུབ་པའི་ཡང་རྐྱེན་དུ་འདི་ཆེ་བས་གསུངས་པ་ནང་བཞིན། འོ་ད་བསྟན་པ་ནུབ་ཡག་གི་ཨ་ནི་སྔ་ལྟས་རེད། དབང་ལ་དགའ་པོ་བྱས། དངོས་གནས་དྲང་གནས་ཀྱི་ཅིག་བསླབ་པ་གསུམ་གྱི་ཉམས་ལེན་འགྲོ་སྟངས་དང་། ཅིག་ད་གང་ལྟར་བདེན་པ་བཞིའི་རྣམ་གཞག་ཡག་པོ་ཞིག་ཤེས་པ་ལ་བདེན་གཉིས་ཀྱི་རྣམ་གཞག་ཤེས་དགོས་པ་རེད། བདེན་བཞིའི་ཐུན་མོང་མ་ཡིན་པའི་རྣམ་གཞག་ཡག་པོ་ཞིག་ཤེས་པ་ལ་བདེན་གཉིས་ཀྱི་རྣམ་གཞག་ཤེས་དགོས་པ་རེད། ད་དེ་འདྲ་ཡིན་དུས་ཙང་ནས། ང་རང་ཚོ་གཞི་བདེན་པ་གཉིས། ལམ་ཐབས་ཤེས་གཉིས། འབྲས་བུ་སྐུ་གཉིས་ཟེར་ནས་གསུངས་བཞག་དེ་ཡིན་དེ་ད་དངོས་གནས་དྲང་གནས་པའི་གུང་གཅིག་མ་འགྲིག་ཡོང་འདུག་དེ་ཤེས་དགོས་པ་དཔེ་གལ་ཆེན་པོ་རེད། དངོས་གནས་ཡང་ན་དབང་ཉན་མཁན་ལས་ལས་མི་ནུམ་བྱུང་། དབང་གནང་བ་ལ། ཨ་ནི། བྱང་ཆུབ་ཀྱི་སེམས། སྟོང་ཉིད་ཀྱི་ལྟ་བ། ཏིང་ངེ་འཛིན་བརྟན་པོ། ཡིན་གཅིག་མིན་གཅིག་དགོས་གསུངས། ལས་སླ་པོ་ཁྱོན་ནས་མིན་ནུམ། ཟློས་གར་འཆམ་རོ་ངོ་ཏོ་ལ་ཡང་ཡང་ཨུམ་དེ་ལེར། ཨ་ནི་དབང་གནང་ནས་ལས་ལེམ་ཡིན་མིན། ཟློས་གར་ནང་བཞིན་མེ་ནུ་ཡ། ཟློས་གར་འཆམ་རོ་ནང་བཞིན་དབང་མེ་ནུ་ཡ་དབང་གནང་བ་ཡིན་ན། སྐུ་བཞི། ཨ་ནི་སྐུ་བཞི་ཐོབ་པའི་བག་ཆགས་ས་བོན་ཐོབ་སྟེ་ཡོད་གནང་བ་ཡིན་ན། དབང་གནང་མཁན་བླ་མ་ཡི་གང་ལ་གང་འཚམ་རྟོགས་པ་ཟེར་ལ། གང་ལ་གང་འཚམ་འདི་དགོས་གསུངས། དབང་ཞུ་མཁན་སློབ་མ་ཡིན་ནའི་ཨ་ནི་ཏིང་ངེ་འཛིན་བརྟན་པོ་བྱང་ཆུབ་ཀྱི་སེམས་སྟོང་ཉིད་ཀྱི་ལྟ་བ་ཐ་མ་ཡིན་ནའི་མོས་པ་ཡིད་བྱེད་ཙམ་ནོར་འདི་དགོས་གསུངས། ལས་སླ་པོ་མན་མེད། ཡང་གསུང་ཆོས་ཁྲིད། ད་ཁྲིད་ཉིན་ནས་དེ་ཀན་མེད་དེ། གསུང་ཆོས་ཁྲིད་ཉེག་པོལ། གསུང་ཆོས་ཁྲིད་ཞུ་རྒྱུ་སྐུ་ཆེ། ཆོས་མ་ཡི་ཁ་ནང་སེ་ཞུ་ཆོག་གོ་ནོ། དབང་ཉེག་པོལ། ལས་སླ་ཏོག་ཁོ་བོ། ཡ། ཡ་དོ་མེ། ཁྲིད་ཉེ་པོར་ཁྲིད་ཞུ་ས་གསུང་ཆོས་ཞུ་ས། ཉེ་པོར། ཨ་ནི་ཁྱོད་ནི་དང་འདོད་མ་ཡོང་ཡ། རྗེ་བླ་མ་ཙོང་ཁ་པ་སི་གསུང་ངོ་ནོ། བསྟན་པ་ནུབ་པ་ཡང་། དེའི་སྐྱོན་འདིའི་བྱས་པས་ཉ། ད་བུ་ཟུག་འགྲེལ་བཤད་དུ་ཞུ་ན། གསུང་ཆོས་ཉན་ན་ཆོས་ཀྱི་འགྲེལ་བཤད་ནང་ཆོས་སྦྱང་ཉན་ན། ཁྱོད་ནི། དོ་སྣང་དང་འདོད་ཁྱོད་ནི་མ་ཡོང་ཡ། དབང་འདི་ཉོ་པོར། ཨ་ནི་དེ་ཆ་མ་ནུ་དོ་སྣང་ཡ་འཁོར་པོར། སངས་རྒྱས་ཀྱི་བསྟན་པ། ཉམས་ཡག་ཆོས་ནུབ་རྒྱུག་ཨུ་སྐྱོད་ཕྱོགས་སུ་ཡིན་ཉན། སངས་རྒྱས། རྗེ་བླ་མ་ཙོང་ཁ་པ་གསུངས་མེད། ད་འུ། དབང་ཉེ་པོར་དེ་ཆ་མ་ནུ་ཤི་ནུ་ཡ། ཆོས་ཉན་ན་ཉན། ཨ་ནི་དང་འདོད་མ་ཡོང་ཅི། ད། བསྟན་པ་ཆོས་ནུབ་རྒྱུག་བསྟན་པ་ནུབ་རྒྱུག་རྟགས་མཚན། ང་དང་། མེ་རེ་ཀ་འོང་པོར་གུ་ར་ཏི་འོང་ནི་མེ། ཚིའུ་ཚིའུ་འོང་ནི་མེ་མེ་རེ་ཀ་ཐག་ཉེར་ཆོས་ནུབ་རྒྱུག་རྟགས་ཨེ་ཅི་མ་དང་། དངོས་གནས་དྲང་གནས་ཡང་ན། བསླབ་པ་གསུམ་ཚུལ་ཁྲིམས་ཀྱི་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་ཤེས་རབ་ཀྱི་བསླབ་པ་གསུམ། ཨ་ནི། ཉམས་ལེན་ཡག་དང་སྦྱང་ཉམས་སུ་བླང་དགོས་གསུངས། ཡིད་ཆེས་བརྟེན་སའི་བདེན་པ་བཞི། བདེན་བཞིའི་རྣམ་གཞག་ཝཱ་ར་ཎ་སི་ཀ། ཨ་ནི་གསུངས། བདེན་བཞིའི་རྣམ་གཞག་ཨ་ནི། གང་ལ་གང་འཚམ། ཡིད་ཆེས། ཡིན་ཀྱང་དེ་ཀ་ནི་ཡག་གསུངས། བདེན་བཞིའི་རྣམ་གཞག་ཡིད་ཆེས་བརྟེན་སའི། ཨ་ནི། ཡིད་ལས་ན་བདེན་གཉིས་རྣམ་གཞག་ཤེས་བཀའ་དགོས་གསུངས། ཡིད་ཆེས། བདེན་བཞི། ཐུན་མོང་མ་ཡིན་པའི་རྣམ་གཞག་ཡིན་ཀྱང་དེ་བཀའ་འགྱུར་ཆེ། བདེན་གཉིས་རྣམ་གཞག་བཀའ་ནོ་ཡ། ང་དང་། ནང་པའི་ཆོས་ཁག་ནོ་གཞི་བདེན་པ་གཉིས། ལམ་ཐབས་ཤེས་ནས་ཡིན། ཨ་ནི་འབྲས་བུ་ཆོས་སྐུ་དང་གཟུགས་སྐུ་ནས་སངས་རྒྱས་སི་ཡག་མར་གོ་རིམ་མ་ནོར་ཡག་སོང་ནས་མེད་ཡིད་ཅིམ། ང་དང་བཀའ་ནོ་ཡག་སོང་མོར། ད་ལྟ་ཚོ། རྟག་པ་ཤུར། ཨ་ནི་རྒྱལ་བ་རིན་པོ་ཆེ་སི་ཏེ་ནོ་གར་ཆོས་ཚོང་ཡ་ཁན། འོང་དུ་རི་ཉ་གསུང་དགོས་སུ་ཨི་ཆི་ག་ཡ་ཉིན་ན་ད་ས་ཆ་ཁ་ཐི་ག་དཔེ་ཆ་རྒྱལ་བ་རིན་པོ་ཆེ་གསུང་པ་པི་ཐི་ཤར་དཔེ་ཆ། ས་ཆ་རྒྱ་ནག་ས་མཚམས་ཐི་ག་བའི་དཔེ་ཆ་རུ་མི་ཤིན་ཏེ་ནས་འུ་ག་ཁྱེ་མེད་ད། ཨ་ནི། མི་མང་ཤ་ཀོ་བ་ཐོང་ཡ། ཨོ་ཡ་ཡ་ཁན་དེ། རོ་དུ་མུར། འུ་ག་ཡ་ཉིན་ད་དཔེར་ན་དེ་ནོ་བར། མི་མང་ཆོས་དད་ཐེམ། ཨ་ནི། ཡ་རོད་བུ། ཆོས་དད་ཐེམ་ཡ་རྒྱུ་མཚན་ཐོག་ཨ་ནི་ཟས་མ་ཁ་ནུ། ཡི་ཅར་རྨོངས་དད་ཉེ་དུམ་དང་རྨོངས་དད། དད་པ་དད་པ་སྒོ་གསུམ་བཞིན་དད་པ་དད་པ་ང་དང་ཤེས་རབ་བརྟག་དཔྱད་ཡ་ཁན་ཤེས་རབ་རྒྱུ་མཚན། ཨ་ནི། རྒྱུ་མཚན་གྱི། དྲན་ལུགས་ཨ་ནི་ཤེས་རབ་བརྟག་དཔྱད་ཡ་ཁན་སྒོ་གསུམ་ཨིད་མུ་ནུ་ཡ། རྨོངས་དད་ཀྱི་དད་པའི་ཐོག་ག་ཁྱེ་མེ་འོང་དུ་མུ། ཨ་ད་མ་ད་ན་ཉོ་ཚོ་བསམ་བློ་ལུས་ཐོང་སྒོ་གསུམ་མུ། དཔེར་ན་ག་ཡིན་ན་ཨེ་ཅེ་བླ་མ་སྤྲུལ་སྐུ་སྐུ། མེ་ཐབ་ཁ་ནང་སེ་ཐེའུ་འོང་དུ་མུ། བླ་མ་སྤྲུལ་སྐུ་མིང་མོ་ནོ་ནས། བླ་མ་སྤྲུལ་སྐུ་མིང་རྫུན་མ་བཅོས། འོ་ཡག་སེ། རིན་པོ་ཆེ་ཉེ་མིང་ཐོག་ཡ་འོ་ཡག་སེ་འོ་དེ་འོང་དུ་མུར། འོ་དེ་ལས་འོང་རེ་རྒྱུ་མུར། ཡིད་ནང་ད་གཙོ་བོ། རང་ཤར་རྒྱུ་དངུལ། ཐེམ་རེ་རྒྱུག་ཨ་ནི། རྒྱུ་རེ་རྒྱུག་ཨི་ཅི་མེ་ན་ཀ་ཐི། གཉིས་པ་ཆེ་རང་མིང་ཐེམ་རེ་རྒྱུག་རང་ཤ་དེ་ཆ་མུ་ནུ་མི་མང་འདུས་སྟབས་རྒྱ་རེ་རྒྱུག་ཨི་ཅིག་པས། མིང་ཐེམ་འདུས་ཤོང་ས་ས་ཆེ། དེ་ཆ་མུ་ནུ་པའི་ཤར་རྒྱུ་རེ་རྒྱུག་ཀུན་སློང་ཨི་ཀྲང་ཅང་ཡ། ཀུན་སློང་ཨི་ཅི་མུ་ད་ཀུན་སློང་ཉིན་ནས་བསམ་པ་བསམ་རྒྱུག་ཨི་ཅི་མུ། ད། ཡིད་ཀྱི་ཆོས་ཕྱོགས་མིང་ཐོ། ག་ཡ་ཐོ་ཡིན་ན། ཨེ་ནི། ལྷག་འཆམ་འདུན་ང་དང་གསང་སྔགས་དང་། འབྲེལ་ལུགས། ཨ་ནི། དཔེར་ན། ལྷག་འཆམ་པྲོ་ཡ། དཔེར་ན་སྲུང་མ་འཆམ་པྲོ་འཆམ་ཆས་ཡིན་པྲོ། འུ་དང་ད་མ་ཆོག་འུ་ཡིན་པོ་དངོས་གནས་ཡ་ན། མ་ཆོག་དངོས་གནས་རང་མ་ཆོག་འུ་ཡིན་པོ། ཨོ་ཡ་ཡ་ཨེ་ཅི་བར་དོ་ཉེ་པྲོ་རྒྱུ་ནོ་མོ་འཆམ་འུ་དིན་ལ་ཡེ་པྲོ་འུ་ར་རྒྱུ་མོ། ཨེ་ཅི་ད། དབང་། ད་མི་མང་ད་ཆ་མ་ནོ་དབང་། དབང་ང་ཤི་ནུ་ནས་ནི་དབང་བསྐུར། ཨེ་ཅི་སྦྱིན་སྲེག་ག་ཤི་ནུ་ནས་ནི་སྦྱིན་སྲེག་ད་ཆ་མ་ནོ་ལོ། ཨ་ནི་དྲག་པོ་སྦྱིན་སྲེག་ཉེའུ་ཆ་ནང་། ཨེ་ནི། ཅིག་དྲག་པོ་སྦྱིན་སྲེག་རོ་དུ་བ་མ་ལུག་ཚུགས་དར་ཆ་མ་ནོ། ཨེ་ནི་བླ་མ་ཆེ་ཆེར། རྟོགས་པ་སྒོ་གསུམ་ཨི་ཙི་ཁ་མ་ནོ་ཡ་རྟོགས་པ་ཐེམ་ཉེ་པས། ཨ་ཡ་ཡ། སྦྱིན་སྲེག་ལོ་ཨ་ནི་གཏོར་རྒྱག་འཕང་། གྲ་མ་འགྲོ་དེ་ཡ་ཡ་ད་གང་བྱེད། བླ་མ་སྤྲུལ་པའི་སྐུ་མིང་ཐ་བུ་ཡིན་ནའང་འདྲ། ནའུ་ནག་ནི་ནའུ་ཡིན་ནའང་འདྲ། མ་ནོར་ནས་བླ་མ་སྤྲུལ་པའི་སྐུ་མིང་ཐོགས། ཨ་ནི་ད་ཚེ་རྣམ་པ་ཆེ། སྐྱེ་བ་ལྔ་པ་རྣམ་པ་ཆེ་བླ་མ། ཨ་ནི་ཡང་སྲིད་ཟི་ལ་ང་དང་ཡིན་ནི་སྐྱེ་བ་སྐུ་ཕྲེང་ཨུ་ཐུན་འདི་ག་ཡོད་ཉག་སྐུ་ཕྲེང་ཐི་ཐི། ག་ན་མཛད་པ་དར་ཆ་མ་ནོར་ཡོན་ཏན་རྟོགས་པའི་ཡོན་ཏན་ནི་ཐང་སངས་རྒྱས་ནི་མཉམ་མོ། རྟོགས་པའི་ཡོན་ཏན་བཅས། ཨ་ནི། ཡི་གེ་བཅོས་ཡ། དར་ཆ་མ་ནོར་ཀྲམ་ཡག་པོ་རེད། མི་མང་རང་དབང་མ་ནོར་ཚུར། མི་མང་ཡོན་ཏན་མ་ནོར་མེད། རྒྱུ་མཚན་མ་ག་ནོར་ཡ། ད་རྟོགས་པ་ནོར་ནི་བསམ། རྐྱེན་རྐྱང་བ་བར་ཆད་ཞི་རྒྱུ་མར་བསམ། ཨ་ནི་ཚེ་རིང་རེ་རྒྱུ་མར་བསམ། བསམ་བློ་ཨུ་ཐུན་འདི་མི་མང་ནང་བསམ་བློ་འཁོར། ཨེ་ཅི། ཨོ་ཡ་ཡ་ཡ་ད། དབང་བསྐུར་དགོས་སོ་བ། འཆམ་འགྲོ་དགོས་སོ་བ། ཨེ་ནི། ཟེར་ལ་གཏོར་རྒྱག་འཕང་དགོས་སོ་བ། སྦྱིན་སྲེག་ལོག་དགོས་སོ་བ། ཨེ་ཅི་ད་རང་དེབ་ཀ་དེ་ཆང་སའི་ཟིན་ནམ་དེ་ཉག་ཨེ་ནི། གསོལ་དཔོན་ཟིན་ནམ་དེ་ཉག་ཞབས་ཆུ། དར་ཆ་མ་ནོར་ཁྲིད་འཁོར། ཨོ་ཡ་ཡ་ཡ། གྲ་མ་འགྲོ་དེ་ཆེ་ཞིག་བཅོས། ཨོ་ཡ་ཡ་མི་མང་ལ་ཡ། ཨེ་ནི་མགོ་སྐོར་ཐོང་། མི་མང་ལག་ཨེ་ནི་དངུལ་ར་བཏབ་ཡ་ཨི་ཅར་ད་ཆོས་ཚོང་ཉེ་དུམ། ད་འུ་དང་། ཨེ་ནི། གཟབ་གཟབ་ཀྱང་མི་མང་ཡོངས་རྫོགས་སྲིད་ད་རྒྱལ་བ་རིན་པོ་ཆེ་བཀའ་ཚུགས་བཀའ་སློབ་ཚུགས་འཛམ་གླིང་སྤྱི་ལ་ཡ། ཨ་ནི་བཀའ་སློབ་གནང་དུ་མུར་གསུང་རྒྱུགས་དེ་ད་མི་ནང་དེ་ན་སྐྱབས་བཅོལ་བ་བས་ཤིག་བོད། བོད་ཐི་ཀ་སྦྱར་ཡ་ཅིག་བོད་མི་ཐི་ཤ་སྦྱར། གསུང་དུ་མི་ཤེས་དེ་ནི། བོད་ཐི་མི་ན་མུར། ག་ཁྱེད་མི་འོང་རོ་དུ་མི་ད་འུ། བསྟན་པའི་ཞབས་འདྲེན་ཞུ་མཁན་རྒྱ་ཆ་མ་ནུ་རོ་དུ་མོ། འུ་ཉོག་བཟོ་སི་གཟབ་གཟབ་རྒྱ་ཡ། ཨེ་ནི། ད་ང་དང་དབང་བསྐུར་ཆ་བཞག་ན། ད་ནི་རྗེ་བླ་མ་ཙོང་ཁ་པ་སི་དབང་ང་ཤི་ནུ་མ་ཡ་ཉ་དབང་ང་ཤི་ནུ་ཡ་ན། བསྟན་པ་ཨི་ཀི་ཆོས་ཨི་ཀི་ནུ་བའི་རྒྱུ་ཉ། གསུངས་ནི་མེད། ཨི་ཅིག་རྒྱལ་བ་རིན་པོ་ཆེ་སི་ཨི་ཅིག་བྱས། ཨེ་ནི། དབང་ང་ཤི་ནུ་ཡ་ན། ཆོས་ནུབ་རྒྱུག་ཨེ་ནི། ད། ཏེ། ད་ཡིན་ན་རྟགས་ཤེས་ཉིད་དུམ་ད། རྟགས་མཚན་ཨི་ཅིན་ཉེ། རྟགས་མཚན་འོང་ཡིན་ཉེ་གསུངས་ནི་མེད། ད་མྱོང་ཚོར་སི་གཟབ་གཟབ་ཡག་གོ་སོང་མོ། བོད་ཀ་ན་བླ་མ་དེ་སི་གསུངས་ནོམ། བླ་མ་དེ་སི་དབང་རང་དབང་བསྐུར་འཁོར་དུམ། བླ་མ་དེ་སི་ཡོད་ཆེ་ཏེ་འཁོར་ཕོར། ད་ཆ་མ་ནུ། དབང་ཉེག་པ་ལས་ལས་མ་ནུ་མ་གསང་སྔགས་ཉེ་གསང་བ་ཉེ་ནི་ཕིས་ཡ། གནང་གོ་ཚོ་ཡིན་པོ། དེ་མ་ཡ་དུམ་དེ་ནོ་ག་ད། ཡག་པོར་ཨ་ནི། ཁས་ལེན་དམ་བཅའ་ཡོད་ཡག་གོ་སོ་ནོ་མུར་ཁས་ལེན་དམ་བཅའ་བ་མྱོང་སོ། ཨེ་ནི། ཁས་ལོང་ཡ་ཡ་སོ་ལ་ཡ་ཨོ་མོ། ཨེ་ཅི་དབང་ཞུས་ཚར་ཞུ་རྒྱབ་བྱས་ཨ་ནི་ཁས་ལེན་དམ་བཅའ་གསུང་མཁན་སུ་ག་མིན་དམ་བཅའ་བྱས། ཨེ་ཅི་ཡག་མོ་ནུ་ཞིག་གིས་ཨ་ནི་ལུང་པ་ནས་ང་དར་ཆ་མོ་ནུ་དམ་ཚིག་ཉམས། ལུང་པ་ནས་ང་ཨ་ནི་ནད་ཡམས་མུ་གེ་རྟགས། ཨ་ནི་ཆོས་ཉམས་མུག་བསྟན་པ་ཉམས་རྒྱུག་ད་མི་འགྲོ་དེ་འོང་དོམ་ད་ལུང་པ་ནས་ང་དམ་ཚིག་ཉམས་མོ་ཞིག་གིས། ཨེ་ཅི་བླ་མ་ཐི་ཞིག་གིས་ཐི་ཆེ་ཤར་ཞུ་སོམ་ད། དབང་བསྐུར་མང་པོ་བསྐུར་ལགས་སམ་ཉེས། དབང་མང་པོ་བསྐུར་བ་ཉེས། དམ་ཉམས་ས་སྟེང་ཁེངས་ལགས་སམ་ཉེས། དམ་ཚིག་ཉམས་པོ་ཨ་ནི་ས་གཞི་ཉོ་སོ་ལྟེམ། དམ་ཚིག་ཉམས་པོ་ཅོ་སོ་བ་ཉེས། ཨོ་ཡ། ཞུ་སོ་གཏམ་ནོམ། ད་བ་དེ་སི་ཉེ་ན་བླ་མ་སྒྲུབ་པ་ཀུན་ལེགས་སུ་གསུང་མོ་ཉེས། བླ་མ་སྒྲུབ་པ་ཀུན་ལེགས་བསམ་ཚུལ་མི་ཁྱབ་པ་ཡིན་མེད་ང་དང་མོ་ལུང་པ་ཕེབས་པོ་མོ། ཨོ་མོ་སྤོམ་པ། བླ་མ་སྒྲུབ་པ་ཀུན་ལེགས་ཞབས་རྗེས་རང་ནོ་མོ། ཧ་བྱ་ཏོ་འུ་དང་པ་བླ་མ་རྩ་ཐིམ་རྩ་ཐིམ་འུ་དང་ཡིན་རྟོགས་པ་མཉམ་པོ་འུ་དང་ཡིན་ད། དེ་ང་དང་ཀ་མ་སང་ཉེ་གན་ཕྱི་ནང་ཞིག་ད་ཡོངས་སོ་ཧ་བྱ་ཏོ་སངས་རྒྱས་སྤྲུལ་པ་ཤ་སྟག་ཡིན་པར་བི་མི་ཁྱིམ་ཨ་པ། ཨུབ་དེ་ཐེ་ཀ་པྲི་ཡ་ཐེབས་ཏུ་མོ་བླ་མ་སྒྲུབ་པ་ཀུན་ལེགས་སྨྱོན་པོ་ངོ་ཐོག་ཐེ་ཀ་པྲི་ཡ་མི་ནང་རྟོགས་པ་ནེའུ་ཆེ་གི་རྟོགས་པ་ཕི་ཡ་ཕེབས་ཏུ་མོ། དེ་ནོ་ག་ང་དང་རྟོགས་པ་མ་ནོ་ག་ནང་སེ་རྟོགས་པ་ནོ་ཉ་རྟོགས་པ་ནེ་ག་ནང་སེ་རྟོགས་པ་མ་ནོ་ཉ་ཕི། སྤྱི་དང་། འགྲོ་སྟངས་ཨོ་ཡ་ཡིན་པོ། ཨེ་ཅི། ཡོངས་རྫོགས་སི་ཨུ་ཚུ་རྒྱལ་བ་རིན་པོ་ཆེ་བཀའ་ཚུ། བསམ་བློ། ལེའུ་དེ་མཐོང་། བརྟག་དཔྱད་ལེའུ་ཡག་ཐི་སི་ཐི་ཤར། ཐོ་ཚུར་ཤར། ཨེ་ནས་བརྟག་དཔྱད་ཡག་པོ་སོ། རྒྱུ་མཚན་ཐེ་ཡིན། ཨུ་ཚུ་ཁ་ཐུག་ཡིན་པོ།